རྣམ་པ་ཚོ་སྐུ་ཁམས་བཟང་། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་གྱིས་བལ་ཡུལ་གྱི་ནང་པ་དང་ཁོང་ཚོའི་ཆོས་རིག་འཛིན་སྐྱོང་སྐོར་དང་། ད་ག་ནང་བཞིན་དེང་སང་ནིའུ་ཡོག་གྲོང་ཁྱེར་ནང་འཁྲབ་སྟོན་བྱེད་བཞིན་པ་བུ་རྒན་པ་ཞེས་པའི་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་འབྲེལ་བའི་གཏམ་བརྗོད་འཁྲབ་སྟོན་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐོག་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་ནིའུ་ཡོག་གྲོང་ཁྱེར་ནང་བུ་རྒན་གཞོན་ཞེས་པའི་ནུབ་ཕྱོགས་པའི་གཏམ་བརྗོད་འཁྲབ་སྟོན་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན་པས། གོང་ཞུས་གྲོས་གཞིའི་ཆེད་དུ་བགྲོ་གླེང་ཞུ་ཡས་ལ་ཡང་ནིའུ་ཡོག་གྲོང་ཁྱེར་ན་ཡོད་པའི་ང་ཚོའི་རྒྱང་སྲིང་ཁང་ནས་གཏམ་བརྗོད་འཁྲབ་སྟོན་དེའི་ནང་འཁྲབ་སྟོན་གནང་མཁན་འབའ་པ་ཚེ་རིང་རྡོ་རྗེ་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་རྒྱུ་ཡིན། སྔོན་ལ་ཚེ་རིང་རྡོ་རྗེ་ལགས། བགྲོ་གླེང་མ་ཞུས་གོང་ལ་ཡང་གཏམ་བརྗོད་འཁྲབ་སྟོན་དེ་ངོ་སྤྲོད་ཀྱི་ཆེད་དུ་ཕྱོགས་བསྡུས་བྱས་པའི་བརྙན་པར་ཐུང་ཐུང་ཅིག་གསན་གཟིགས་གནང་རོགས་ཞུ་གི་ཡིན། དེ་ཅིག་ཕར་སྙན་སྒྲོན་ཞུ་རོགས་གནང་། ཚེ་རྡོ་རྗེ་ལགས། ད་ལྟ་གོང་དུ་ང་ཚོས་ད་རྣམ་པ་ཚོ་ཕ་གིར་འཁྲབ་སྟོན་གནང་བཞིན་པའི་བུ་རྒན་པ་ཞེས་པའི་དེ་གཏམ་བརྗོད་ཀྱི་ད་ཅིག་སྙིང་བསྡུས་ཅིག་འདུག་ཅེས་ངོ་སྤྲོད་ཞུས་པ་རེད། དང་པོ་དེ་ལ་ཡང་རྣམ་པ་ཚོ་དེང་སང་འཁྲབ་སྟོན་གནང་བཞིན་པའི་ད་བུ་རྒན་པ་ཞེས་ཀྱི་གཏམ་བརྗོད་དེ་གི་ཅིག་བརྗོད་བྱ་རོབ་མ་སོང་ན་དེ་ནང་དོན་གཙོ་བོ་རོབ་ཅིག་ག་རེ་ཅིག་ངོ་སྤྲོད་གནང་གི་ཡོད་པ་ཡིན་ན། དེ་ཐུང་ཐུང་གསུངས་པ་ཡིན་ན། ལགས་སེ། ཨ་ལ་ཐོག་མ་དེ་ངས་ཨ་རིའི་རླུང་འཕྲིན་གྱི་བརྙན་འཕྲིན་གཟིགས་མཁན་དང་གསན་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལྟ་དེ་ད་རེས་ཀྱི་གཏམ་བརྗོད་ཀྱི་བརྗོད་གཞི་གཙོ་བོ་དེ་ང་ཚོ་ད་བོད་ཀྱི་བླ་མའི་ངོས་འཛིན་གནང་སྟངས་ཀྱི་ཐོག་ལ་ཡ་གཞི་གཙོ་བོ་དེ་བཞག་གནང་ཤག་ད་ཡིན་ནའི་འདིའི་བརྒྱུད་ནས་ཨ་ནི་ང་ཚོའི་གི་ནམ་རྒྱུན་གྱི་ཉིན་རེ་ཉིན་རེ་འཚོ་བའི་གནས་སྟངས་རེད། སྔ་མོ་བོད་ཀྱི་གནས་སྟངས་ག་འདྲས་བྱུང་ཡོད་མེད། ཨ་ནི་རིག་གཞུང་ཐོག་ལ་རེད། ཆོས་ཕྱོགས་ཐོག་ནས་རེད། མང་པོ་ཅིག་ཏུ་ངོ་སྤྲོད་ཞུ་གི་ཡོད་རེད་ལགས། བྱས་ཙང་ནས་འདི་ད་ལྟ་གོང་དུ་གསུངས་པ་ནང་བཞིན་བྱས་ནས་གཏམ་བརྗོད་འདིའི་ནང་གི་ད་འཁྲབ་སྟོན་བྱེད་མཁན་ཚང་མ་དཔེར་ན་ཁྱེད་རང་མ་གཏོགས་གཞན་གང་ག་ནུབ་ཕྱོགས་པ་རེད་ཤག་ཨ་ནི་འདིའི་ནང་གི་ད་ཅིག་གཏམ་བརྗོད་ཀྱི་བརྗོད་བྱ་འདྲ་པོ་འདི་ད་གོང་དུ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་བོད་བརྒྱུད་བླ་མ་ཅིག་གི་ཨ་ནི་ཡང་སྲིད་འདི་ནུབ་ཕྱོགས་པའི་ཨ་མི་རི་ཀའི་བུ་མོ་ཅིག་ལ་ཡ་འདུག་བྱས་ཀྱི་དེ་བླ་མའི་ཡང་སྲིད་ངོས་འཛིན་ཞུ་བ་དང་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་གཏམ་བརྗོད་ཁོ་རའི་ནང་ནས་ཅིག་ཚེ་རྡོ་རྗེ་ལགས་ཀྱིས་འདུག་སེ་ཕར་གཟིགས་པ་ཡིན་ན། ཅིག་བོད་ནང་གི་ད་ལྟའི་གནས་སྟངས་ཡིན་ནའི་རེད། ད་དེ་འདྲའི་ཅིག་ཨ་ནི་སློབ་གཉེར་བྱེད་སྟངས་དེ་འདྲའི་སྐོར་ཅིག་ངོ་སྤྲོད་ཅིག་ཡོང་གི་ཡོད་པ་ཡིན་ན་མེད་ན། ད་འདི་ནང་ལ་ཡ་བོད་ཀྱི་གནས་སྟངས་སྤྱི་ཡོངས་རོ་ཞིག་ཐོན་ཡོང་གི་འདུག་ཏེས་ཏེས་ད་ཞུས་པ་ཡིན་ན། ད་དང་པོའི་ཨ་ལ་སྒྲུང་འདྲ་བོ་དུ་མ་ཟེར་ནས་གཞི་བཞག་ས་དེ་བཟའ་ཚང་ཅིག་ལ་གཞི་བཞག་བཟའ་ཚང་དེ་ཡང་ཁྱོ་ག་དེ་བོད་པ་བྱས། ཨ་ནི་སྐྱེ་དམན་དེ་ཕྱི་རྒྱལ་བ་བྱས། ཁོ་རང་གཉིས་ཨ་ནི་བཟའ་ཚང་ཁ་ཐུག་བྱས། ཨ་ནི་ཁོ་རང་གཉིས་ལ་ཡ་སྤུ་གུ་ཅིག་སྐྱེས། བུ་བྱས། བུ་དེ་ལོ་3་ཆགས་པའི་སྐབས་ལ་ཡ་སྤྲུལ་སྐུ་ཡང་སྲིད་བྱེད་མཁན་དེ་འདྲ་ཕེབས་བྱས་ཁོ་རང་ཚོ་ནང་ལ་ཡ་འདུག་ཟེར་ནས་ད་སྒྲུང་དེ་ཡ་འགོ་བཙུགས་ཡོང་གི་རེད་ལ། བྱས་ཙང་ནས་སྒྲུང་ཁོ་རའི་ནང་དཔེར་ན་ང་ཁ་སང་ཕ་གིའི་ཁྱེད་རང་གི་ཕ་གིའི་ཅིག་ལྟད་མོ་ལྟ་ཡ་གི་དུས་ཚོད་ཅིག་གོ་སྐབས་གནང་བྱས་ལྟད་མོ་བལྟས་པས། འདི་ནང་ལ་ཡ་དཔེར་ན་ད་ཅིག་བླ་མའི་ཡང་སྲིད་ངོས་འཛིན་ཞུས་པ་ནས་ཨ་ནི་ཅིག་གདན་ས་ལ་ཕར་གདན་འདྲེན་ཞུས་ནས་ཁོ་རང་གི་ཆོས་སྒར་ལ་ཡ་སློབ་གཉེར་འགོ་མ་བཙུགས་ཀྱི་དེ་འདྲའི་བར་དུ་གི་ལོ་རྒྱུས་ཅིག་བཤད་ཡོང་གི་འདུག་དེ་འདྲའི་བར་དུ་ལ་ཡ་གཏམ་བརྗོད་ཀྱི་སྐད་ཆའི་ནང་ལོགས་ལ་ཡ་དཔེར་ན་ད་དེ་རིང་ཁ་སང་བོད་ནང་ལ་ཡ་ད་ཅིག་ཆོས་ཀྱི་སློབ་གཉེར་གྱི་ཐོག་ལ་དཀའ་ངལ་ཡོད་པ་དང་། ཆོས་ཀྱི་སློབ་གཉེར་དཀའ་ངལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་དགེ་འདུན་པ་དང་དེ་འདྲའི་མང་པོ་ཞེ་པོ་ཅིག་རྒྱ་གར་ལ་སོགས་བཙན་བྱོལ་ལ་ཕེབས། བཙན་བྱོལ་ཕེབས་པ་ལ་ཡ་ཕེབས་ལམ་ལ་སྐུ་ངལ་འཕྲད་པ་དེ་འདྲའི་སྐོར་ཅིག་གཏམ་བརྗོད་ཀྱི་བརྗོད་པའི་ནང་ལ་ཡ་འགྲེལ་བཤད་རྒྱག་ཡོང་གི་འདུག་བ། དེ་ཚོའི་ངོས་ནས་ཁྱེད་རང་དཔེར་ན་ཕ་གིའི་འཁྲབ་སྟོན་ནང་ཞུགས་པའི་སྐབས་ལ་ཡ་ཅིག་ལྟད་མོ་ལྟ་མཁན་ཚོ་ལ་ཡ་བོད་ཀྱི་ད་ལྟའི་གནས་སྟངས་རེད། ཅིག་ཆོས་ཀྱི་སློབ་སྦྱོང་བྱེད་སྟངས་དང་དེ་ཚོ་ངོ་སྤྲོད་རོབ་ཅིག་ག་འདྲས་ཡོང་བསྡད་ཀྱི་འདུག་ད་ད་ལྟ་གཏམ་བརྗོད་འདི་ནང་ལ་ཡ་ང་ཚོའི་གི་བོད་སྤྱི་ཡོངས་ཀྱི་གནས་སྟངས་ཁྱུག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 ་བསྟན་གྱི་ད་སྡིངས་ཆ་ཡག་པོ་ཞེ་པོ་ཆགས་བསྡད་ཤག་བསམ་གི། ད་འདི་བལྟས་ཚར་བ་དང་ཡག་ཤོས་དེ་ག་རེ་ཡོང་འདུག་ཟེར་ན། ལྟད་མོ་ལྟ་ག་ཡོང་མཁན་ཚང་མ་ལོ་ཕྱི་རྒྱལ་ཁོ་རང་ཚོ་ཤེས་ཡོན་ཡོད་མཁན་རྐྱང་རྐྱང་ཅིག་ཕེབས་བསྡད་ཀྱི་འདུག་འདི་ནང་ནས་ལོ་རྒན་པ་ག་དུས་ཡིན་ན་ཡང་ ཚོགས་ཁང་དེ་ཁེངས་བསྡད་ཀྱི་ཡོད་རེད། བྱས་ཙང་ཁོང་ཚོའི་ཚར་བ་དང་སྤྱི་ཡོངས་ཀྱིས་ག་རེ་གསུང་གི་འདུག་ཟེར་ན། ཨོ་ད་ད་རིང་ང་ཚོ་ལྟད་མོ་རྦད་མི་འདྲ་བ་ཞིག་ལྟ་ཡ་རག་བྱུང་། ད་ལྟ་བར་དུ་ང་ཚོ་དེ་ལྟད་མོ་མང་པོ་ཞིག་བལྟས་པ་ཡིན། ད་མི་ད་རེས་དེ་དམིགས་བསལ་ཞེ་པོ་ཞིག་འདུག་ཨ་ནི་ང་ཚོ་ཕར་ཕྱིན་བྱས་ད་ང་ཚོ་འོས་བསྡུ་ཉམས་ཞིབ་བྱེད་དགོས་ཡ། དོ་སྣང་སྤྲད་དགོས་ཡ། ཨ་ནི་བསམ་བློ་བཏང་དགོས་ཡ་མང་པོ་ཞེ་པོ་ཞིག་དེ་ནང་ནས་མཐོང་བྱུང་ཟེར། ཐུགས་རྗེ་གནང་ཟེར་བྱས་སྤྱི་ཡོངས་འདྲ་པོ་ཞིག་འདི་གསུངས་བསྡད་ཀྱི། ཨ་ནི་ཚེ་རྡོ་རྗེ་ལགས། ད་དཔེར་ན་འདི་ན་འཁྲབ་སྟོན་གནང་མཁན་མང་ཆེ་དཔེར་ན་ད་ནུབ་ཕྱོགས་པའི་མི་དང་དཔེར་ན་ད་སྤྱིར་བཏང་ནུབ་ཕྱོགས་ཟེར་ནས་ཅིག་ཉི་ཧོང་གི་མི་གཅིག་འདུག་ཝེ་ཏི་ནམ་མིས་ཀྱི་མི་གཅིག་འདུག་ཨ་ནི་ཨ་རི་བ་གཉིས་བྱས། ཁོ་ཚོ་ད་སྤྱིར་བཏང་དེའི་གོང་ལ་བོད་པའི་ཅིག་དཔེར་ན་ཅིག་གྲྭ་པ་ཚོས་ཀྱི་ད་ཅིག་ན་བཟའ་མཆོད་སྟངས་ཡིན་ནའི་རེད། ད་དེ་ཚོ་ཅིག་མང་པོ་ཞིག་ད་བྱེད་སྟངས་དེ་ཚོ་མང་པོ་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་འཁྲབ་སྟོན་གནང་བའི་སྐབས་ལ་ཡ་དཔེར་ན་ཅིག་གྲྭ་པ་ཐོན་མཁན་དེ་ཚོས་ཅིག་ད་དངོས་གནས་ཅིག་གདན་སའི་དགེ་འདུན་པ་དེ་འདྲའི་གི་གནང་སྟངས་ནང་བཞིན་ཅིག་གནང་ཡས་ཀྱི་ཕ་གིའི་འཁྲབ་སྟོན་ཅིག་གནང་བསྡད་ཀྱི་འདུག་བ། དེ་ཚོ་ཁོང་ཚོས་སྦྱོང་བརྡར་དང་དེ་ཚོ་ག་འདྲའི་འདྲ་པོ་ཅིག་སྤྲད་ཡོད་རེད། ཨ་ནི་ཁོ་རང་ཚོ་དེ་ཚོ་ལ་ཡ་དོན་གཉེར་བྱེད་སྟངས་དེ་ག་འདྲའི་འདྲ་ཅིག་གཟིགས་སོང་ཁྱེད་རང་གིས། ད་ད་རེས་ཀྱི་དང་པོ་དེ་ཨ་ལས་འཁྲབ་སའི་འཁྲབ་ཁང་དེ་འཁྲབ་ཁང་ཆེན་པོ་ཚད་དང་ལྡན་པ་ཅིག་རེད་ཤག་བྱས་ཙང་ད་ཁོང་ཚོ་ཚད་དང་ལྡན་པ་ལབ་དུས་ཙམ་པ་ཁོང་ཚོས་དེ་གའི་ལ་ཡ་མཐུན་རྐྱེན་ཆ་ཚང་སྤྲད་གནང་གི་འདུག་ཨ་ལས་དཔེར་ན་སྦྱོང་བརྡར་བྱེད་ཡ་ཁོ་རང་ལ་ཡ་ཟླ་བ་གཅིག་ཏག་ཏག་དུས་ཚོད་སྤྲད། འདིའི་ནང་ལ་ཡ་སྦྱོང་བརྡར་བྱེད་པ་ལ་ཨ་ལས་དང་པོ་དེ་བ་སློབ་སྟོན་ཞུ་ས་ཚད་དང་ལྡན་པ་ད་གཡས་གཡོན་ལ་ག་རེ་ཡོད་པ་ཡིན་ན་ཁོ་རང་ཚང་མ་ལ་ཡ་བཀའ་འདྲི་ཞུས། གདན་འདྲེན་ཞུས་བྱས་བཀའ་སློབ་ཞུ་ས་ལ་བཀའ་སློབ་ཞུས། ཨ་ནི་དེ་བ་ལ་ཡ་ཅིག་དཔེ་བསྟན་དགོས་ཀྱི་ཡོད་ན་དཔེར་ན་ན་བཟའ་འདྲ་བོ་ཞིག་ད་དགེ་འདུན་པ་ཚོ་ན་བཟའ་མཆོད་ཀྱི་ཡོད་རེད། དེ་ནང་ལ་ཡ་བླ་མ་དང་སྤྲུལ་སྐུ་དེ་འདྲ་ང་ཡང་སྲིད་ཨ་ནི་བླ་མ་དེ་ཚོ་ན་བཟའ་ག་འདྲ་མཆོད་ཀྱི་ཡོད་མེད། གྲྭ་པ་ཚོ་དཀྱུས་མ་ན་བཟའ་ག་འདྲ་མཆོད་ཀྱི་ཡོད་མེད། ཚོན་ཁྲ་གི་ན་བཟའི་མདོག་ཡིན་བྱས་ན་ག་འདྲ་ཡིན་མེད་ཀྱི་ཨ་ནི་དེ་འདྲ་གི་བཀའ་འདྲི་ཞུས། དཔེ་ཞིབ་ཚགས་པོ་ཞེ་པོ་ཞིག་གནང་གི། བྱས་འདི་ལབ་དུས་ད་དེ་ཁོ་རང་ཚོ་གི་འདི་འདྲ་ཐོག་ལ་དངོས་གནས་ཞིབ་ཞིབ་ང་རང་ཚོ་ནང་བཞིན་མིན་པ་ཅིག་ཁོ་ཚོ་དཔེ་ཞིབ་ཚགས་པོ་རྗེས་མ་མི་ཅིག་ལབ་ཀྱི་རེད་ཟེར་ཅིག་ད་སྔོན་ནས་ཨ་ལས་སྔ་དུས་ནས་ཁོ་ཚོས་འདི་དོ་སྣང་ཞེ་པོ་སྤྲད་བྱས་གཟབ་གཟབ་གནང་གི། བྱས་འདི་འདྲའི་ཐོག་ད་ལྟ་ད་རྣམ་པ་ཚོས་ཕལ་ཆེར་ཡང་ད་གློག་བརྙན་ཐུང་ཐུང་སྐད་མེད་པ་འདི་ལ་གཟིགས་པའི་སྐབས་ལ་ཕལ་ཆེར་ང་རང་ཚོ་བོད་པ་ཅིག་གིས་གཟིགས་པ་ཡིན་ན་ཡང་ཕལ་ཆེར་འདི་ནང་ལ་ཡ་སྐྱོན་འདི་ངས་ང་རས་བལྟས་པ་ཡིན་ན་སྐྱོན་90%་སྐྱོན་མེད་པའི་བཟོ་འདྲ་ཞིག་རེད། ད་5%ཟེར་ན་ང་ཚོ་མི་སེར་རེ་རེ་ཉམས་མྱོང་མི་འདྲ་མི་འདྲ་ཡོད་རེད། མཐོང་ཚུལ་མི་འདྲ་ཡོད་རེད། བྱས་ཙང་ཡོང་སྲིད་པ་རེད་ཟེར་བྱས་ངས་འདི་ཞུ་ཡ་ཡིན། དེ་ནས་ཚེ་རྡོ་རྗེ་ལགས་ཁྱེད་རང་ད་དཔེར་ན་འཁྲབ་འདིའི་ནང་ལ་ཡ་གཏམ་བརྗོད་འདི་ནང་ལ་འཁྲབ་སྟོན་གནང་གི་ཡོད་རེད། ཁྱེད་རང་གིས་གཏམ་བརྗོད་འདི་ནང་ལ་འཁྲབ་ཚན་འདྲ་བོ་མ་སོང་འདི་གཙོ་བོ་ག་རེ་ཅིག་གནང་གི་ཡོད་ན། ཨ་ནི་ཁོང་ཚོ་ལ་ཡ་དཔེར་ན་ཁྱེད་རང་གིས་ད་ནམ་རྒྱུན་ནས་ད་བོད་ཀྱི་སྲོལ་རྒྱུན་གྱི་སྒྱུ་རྩལ་འཁྲབ་སྟོན་པ་ཡིན་ཙང་ཡང་ཁོང་ཚོ་ལ་ཕར་ལམ་སྟོན་གནང་ཡ་དེ་འདྲའི་ར་བྱུང་ཡོད་ན། ཁྱེད་རང་གིས་འཁྲབ་ཚན་གཙོ་བོ་དེ་ག་རེ་ཞིག་གནང་ཡོད་ན། ཐོག་མ་དེ་ལ་ཡ་ཁོ་རང་ཚོས་ང་ལ་ཡ་འབྲེལ་བ་བྱུང་དུས་ང་བདུན་ཕྲག་གཅིག་རིང་ག་ལ་ཡ་སློབ་སྟོན་ཞིག་གནང་ག་ཕེབས་རོགས་བྱས་གསུང་གི། ཅིག་རིག་གཞུང་དང་དེ་འདྲ་ཐོག་སྒྱུ་རྩལ་ཐོག་ལ་ཡ་གང་ཟག་ཁོ་རང་ཚོའི་སྒྲུང་ཅིག་བོད་པའི་གི་སྒྲུང་ཅིག་ག་ལ་གཞི་བཞག་ཅིག་ང་ཚོ་འཁྲབ་གནང་གི་ཡོད། ཨ་ནི་ཁྱེད་རང་ཕལ་ཆེར་ཉམས་མྱོང་ལྡན་པ་འདྲ་ཞིག་འདུག་ཟེར་ཁོ་ཚོས་དྲ་རྒྱ་བརྒྱུད་ནས་འདུག་ཟེར་ང་ཚོ་འབྲེལ་བ་བྱུང་བ་རེད། འདུག་བྱས་བྱས་ད་དང་མ་དེ་ལ་ངས་ཀྱི་ངོས་ནས་ད་བདུན་ཕྲག་གཅིག་ང་ཡོང་གི་ཡིན། ཨ་ནི་རྒྱུན་རིང་པོ་དེ་འདྲ་ཕལ་ཆེར་ང་ཁག་པོ་བྱེད་མདོག་ཁ་པོ་རེད་ཟེར་ཞུས་པ་ཡིན། འདུག་བྱས་ང་ཚོ་དང་པོ་ཐོག་མར་སྦྱོང་བརྡར་དང་པོ་སྐབས་ལ་ང་བདུན་ཕྲག་གཅིག་བཅར་ཡ་བྱུང་། འདི་སྐབས་ལ་ང་ཚོ་ཕར་ཚུར་སྦྱོང་བརྡར་སྤྲད་བྱས་པའི་སྐབས་ལ་ཡ་དེ་ནས་ཁོ་རང་ཚོ་འཁྲབ་ཁྲིད་གནང་མཁན་དང་འཁྲབ་གཞུང་འབྲི་མཁན་ཁོ་རང་གཉིས་ཀྱི་འདོད་པ་འདྲ་བོ་ཕྱིན་བྱས་གཞུག་གུ་ལ་ཡ་ད་ཁྱེད་རང་ཨ་ནི་ཉམས་མྱོང་ལྡན་པ་ཁྱེད་རང་ལ་ཅིག་ཡོད་པས་ན་ང་ཚོ་ལ་ཡ་ད་རེས་འཁྲབ་སྟོན་འདི་ནང་ལ་ཕན་ཐོགས་པོ་ཞེ་པོ་ཅིག་ཡོང་ས་རེད། དམིགས་བསལ་གྱི་ང་ཚོ་དེ་བོད་པ་ཅིག་མེད། ད་རེས་འདི་ནང་ལ་ཡ་ཐབས་ཤེས་དེ་ཞེ་དྲག་བྱས་པ་ཡིན། བོད་པ་གསུམ་ཙམ་ཞིག་སླེབས་ཐུབ་ཡ་ལ་ཡ། ཡིན་ནའི་ནིའུ་ཡོག་གྲོང་ཁྱེར་ནང་ལ་ཡ་ད་གང་བྱས་ང་ཚོ་བོད་པ་ཅིག་འདི་ནང་ལ་ཡ་འཛུལ་ཞུགས་གནང་ཐུབ་ཡ་ལ་ཡ་བོད་པ་གསུམ་དེ་འདྲ་ནམ་རྒྱུན་སྔོན་ནས་དམིགས་ཡུལ་ཟིན་པ་ནང་བཞིན་ཞིག་བྱུང་མ་སོང་། བྱས་ཙང་ཁྱེད་རང་ད་ས་ཐག་གཞན་པ་ལ་བསྡད་ཀྱི་ཡོད་རེད། ད་ད་རེས་ང་ཚོའི་ནང་ལ་ཡ་འཁྲབ་སྟོན་ཆ་ཚང་ཕེབས་ཐུབ་པ་ཡིན་ན་ང་ཚོ་ལ་ཡ་ཕན་ཐོགས་ཞེ་པོ་བྱུང་ས་རེད། ཁོང་ཚོ་འབོད་སྐུལ་ཡང་སེ་ཞུས་བསྡད་སོང་། དེ་བདུན་ཕྲག་གཅིག་གཞུག་གུ་དེ། འདིའི་གཞུག་གུ་ལ་ད་ངས་བསམ་བློ་བཏང་གི་ཡིན་ཟེར་ང་ཚོ་དུས་སྐབས་ལ་ཟླ་བ་གསུམ་ཙམ་ཡོད་རེད། འཁྲབ་སྟོན་དངོས་གཞི་འགོ་བཙུགས་ཡ་ལ་ཡ། འདུག་བྱས་ད་ང་འདི་ནང་ལ་ཡ་གཞུག་གུ་ད་ང་རང་གིས་ཐག་ཆོད་བྱས་སོ་སོའི་ནམ་རྒྱུན་སྒྱུ་རྩལ་ལ་ཡ་དབྱིངས་ཡོད་པ་སོང་ཙང་ད་ད་རེས་དེ་གོ་སྐབས་དེ་ཡག་པོ་ཞིག་འདུག་གཉིས་ཐད་ནས་ང་རང་ཚོ་བོད་རིགས་རང་གི་རིག་གཞུང་དང་འབྲེལ་བ་ཡོད་མཁན་ཅིག་ཡིན་པ་ཡིན་དུས་དེ་ཚོ་རིགས་དེ་ཡང་གོ་སྐབས་དེ་ཤོར་བ་ཡིན་ན་རྗེས་མ་ཡང་དེ་ལ་སྐྱོན་བྱུང་བས་ན་ང་རང་ཚོ་གི་ཞབས་འདྲེན་རེད་བསམ་བྱས་ངས་འདི་གོ་སྐབས་དེ་ད་སོ་སོས་ཀྱི་མ་སྐུལ་དང་བླངས་ཐོག་ནས་ཞུས། ཨ་ནི་ད་ལྟ་དང་འཁྲབ་སྟོན་ད་འདི་ནང་ལ་ཡ་འཛུལ་ཞུགས་བྱེད་དུས་ངས་སློབ་སྟོན་དང་མཉམ་པོ་ད་ལྟའི་ཆ་ལ་ཡ་འཁྲབ་པའི་སྐབས་ལ་ང་རང་འདི་ནང་ལ་ཡ་འཁྲབ་སྟོན་ཆ་ཚང་ནང་ལ་ཡ་ད་འབྲེལ་བ་འདྲ་བོ་ཅིག་ཡོད། སྡིངས་ཆའི་སྒང་ལ་ཡང་སེ་ཡང་སེ་ཐོན་དགོས་ཡ། ཨ་ནི་འདི་ནང་ནས་དམིགས་བསལ་གྱི་སྒྱུ་རྩལ་གྱི་ཐོག་ནས་ད་ཆ་ཚང་ག་རེ་བྱེད་དགོས་ན་ང་རང་རང་གི་དེ་འགན་འཁྱེར་བྱས་ནང་ལ་འཛུལ་བསྡད་ཀྱི་ཡོད་ལགས། ལགས་སེ། དེ་ནས་ཚེ་རྡོ་རྗེ་ལགས། ད་དཔེར་ན་ནིའུ་ཡོག་གྲོང་ཁྱེར་ནང་ལ་ཡ་དཔེར་ན་ད་འཁྲབ་སྟོན་སྒྱུ་རྩལ་གཏམ་བརྗོད་ཀྱི་འཁྲབ་སྟོན་དང་དེ་གའི་རིགས་དེ་ཞེ་པོ་ཅིག་གི་དར་སྲོལ་ཆེན་པོ་དང་སྙན་གྲགས་ཆེན་པོ་རེད། ད་ལྟ་རྣམ་པ་ཚོ་འཁྲབ་སྟོན་གནང་སའི་གི་ད་ལྟ་ལིང་ཀིན་འཁྲབ་སྟོན་ཁང་དེ་ཡིན་ནའི་ཞེ་པོ་ཅིག་འཁྲབ་སྟོན་ཁང་སྐད་གྲགས་ཆེན་པོ་ཅིག་རེད། དེའི་ནང་ལ་ཡ་དཔེར་ན་ཅིག་འཁྲབ་སྟོན་གྱི་ད་དཔེར་ན་ད་ལྟ་གཏམ་བརྗོད་རིགས་དེ་ཚོ་ཡིན་ན་ཚད་མཐོ་པོ་ཞེ་པོ་ཅིག་ལ་ངོས་འཛིན་གནང་གི་འདུག་བ། ཡོད་ཙང་ནས་དཔེར་ན་ཚེ་རྡོ་རྗེ་ལགས་ཁྱེད་རང་ཡིན་ན་དེའི་གོང་ནས་ད་ཅིག་རྡ་རམ་ས་ལ་ལ་ཡ་བོད་གཞུང་ཟློས་གར་ཚོགས་པའི་ནང་ལ་ཡ་ཅིག་སློབ་གཉེར་གནང་ནས་ད་གཏམ་བརྗོད་ལྷ་མོའི་འཁྲབ་གཞུང་ལ་སོགས་པ་ད་ང་ཚོ་ད་འཁྲབ་གཞས་དང་དེ་མང་པོ་ཅིག་ལ་ཡ་མཉམ་ཞུགས་གནང་ཡོད། ད་ནི་གློག་བརྙན་མང་པོ་འཁྲབ་ཡོད་རེད། ད་རེས་དེ་ནས་ཁྱེད་རང་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། ལེགས་ཆ་དང་ཅིག་སློབ་གསོ་འདྲ་པོ་ཅིག་ག་རེ་ཐོབ་སོང་དགོངས་ཀྱི་འདུག་ ད་དེ་ང་རང་འདྲ་པོ་བྱས་ན་ཡང་ང་རའི་གི་ཁྱད་དམིགས་བསལ་དེ་གཏམ་བརྗོད་ཟློས་གར་དང་གློག་བརྙན་སྒང་ལ་དམིགས་བསལ་དོ་སྣང་ཆེ་འདྲ་པོ་ཅིག་ཡོད། ཡང་ད་ལྟ་ང་ཚོ་ཟློས་གར་ཚོགས་པའི་ནང་ནས་དོན་བཞག་མང་པོ་ཡོད་རེད་དེ། མང་ཆེ་གཞས་དང་རོལ་ཆ་ཐོག་ལ་དངོས་གནས་ཡག་པོ་ཚད་དང་ལྡན་མང་པོ་ཡོད་རེད། ཡིན་ན་ང་རའི་གི་དམིགས་བསལ་འདྲ་པོ་ཅིག་དེ་འདྲའི་སྒང་ལ་དོ་སྣང་ཆེ་འདྲ་པོ་ཅིག་ཡོད། བྱས་ཙང་ད་ལྟ་བར་དུ་ག་དུས་ནས་དེ་འདྲའི་གོ་སྐབས་ཤིག་འདུག་ན་ག་དུས་ནས་སོ་སོའི་བློས་བཏང་བྱས་འདི་སྒང་ལ་ཡང་འགྲོ་རྐྱང་འདྲ་པོ་བྱས་བསྡད་ཀྱི་ཡོད། བྱས་ཙང་ད་ལྟ་འདི་ཡིན་ན་ཡང་གོ་སྐབས་འདི་ངས་དེ་འདྲ་གལ་ཆེན་པོ་ཞིག་མཐོང་བྱུང་། ང་རང་ཚོའི་གི་ད་མི་རིགས་ཀྱི་ནང་ལ་ཡང་སྒྱུ་རྩལ་འདི་ཐོག་ལ་ཏོག་ཙམ་ཉམས་མྱོང་དང་ཉམས་མྱོང་བསགས་ཀྱི་ཚད་དང་ལྡན་པ་ཅིག་སླེབས་ཐུབ་ན་བསམ་བྱས། དེ་འདྲ་ཡིན་དུས་ང་རང་ཡིན་ན་ད་འདི་ནང་ནས་འཁྲབ་མཁན་ཚོ་གཞན་པ་ད་ལྟ་འཁྲབ་བསྡད་མཁན་ཚང་མ་ལོ་ནིའུ་ཡོག་གི་འཁྲབ་སྟོན་པ་དངོས་གནས་ཚད་དང་ལྡན་པ། ནིའུ་ཡོག་ནང་ལ་ག་དུས་ཡིན་ན་ཡང་གློག་བརྙན་དང་ཨ་ནི་གཏམ་བརྗོད་སྡིངས་ཆའི་གི་གཏམ་བརྗོད་ནང་ལ་འཁྲབ་བསྡད་མཁན་རྐྱང་རྐྱང་ཅིག་རེད་ཤག་བྱས་ཙང་ཁོ་ཚོའི་མཉམ་པོ་ག་དུས་ཡིན་ན་ང་ཚོ་གྲོས་གླེང་ཡོང་བསྡད་ཀྱི་ཡོད། ཉིན་རེ་ཉིན་རེ་རྟག་པར་ང་ཚོ་འཁྲབ་བསྡད་དུས། བྱས་ཙང་དེ་འདྲའི་ཐོག་ནས་ང་རང་ལ་ཡང་ཉམས་མྱོང་གསར་པ་མང་པོ་ཨ་ནི་བསམ་ཚུལ་གསར་པ་མང་པོ་དེ་འདྲ་ག་དུས་ན་བསགས་བསྡད་ཀྱི་ཡོད། བྱས་ཙང་དེ་རྗེས་མ་མ་འོངས་པ་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ན་ཡང་ང་རའི་གི་ད་གོ་སྐབས་བྱུང་བས་ན་ཐུགས་ཕན་གསོས་པ་དེ་འདྲ་ཕལ་ཆེར་ཡོང་གི་རེད་བསམ་པའི་དེ་འདྲའི་ང་རང་ལ་ཡིད་ཆེས་འདུག་ལགས། ལགས་སེ། དེ་ནས་ཚེ་རྡོ་རྗེ་ལགས། ད་དཔེར་ན་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་གཏམ་བརྗོད་དང་དེ་འདྲའི་སྔན་མ་ནས་འཁྲབ་སྲོལ་མང་པོ་ཡོད་རེད། ད་དེའི་ནང་ནས་ད་ཅིག་སྙན་གྲགས་ཆེ་ཤོས་འཁྲབ་སྟོན་ནང་ནས་ད་སྒྱུ་རྩལ་སྐད་གྲགས་ཆེ་ཤོས་གཅིག་དེ་ལྷ་མོའི་འཁྲབ་གཞུང་འདི་ཆགས་བསྡད་ཀྱི་ཡོད་རེད། བར་ལམ་ཅིག་ལྷ་མོའི་འཁྲབ་གཞུང་འདི་ཚོ་ཡིན་ན་ད་དེ་སྔ་ཡིན་ན་ལྷ་མོའི་འཁྲབ་གཞུང་དེ་གའི་ཉིན་རྐྱང་གི་བཟོ་འདྲ་པོ་ཅིག་འཁྲབ་ཀྱི་ཡོད་རེད། བར་ལམ་ནས་ཡང་ཁོ་ཅིག་ཆུ་ཚོད་1་ཅིག་ཐུང་ཐུང་དེ་འདྲའི་འཁྲབ་པའི་དེ་འདྲའི་ཡོང་བསྡད་ཀྱི་འདུག་བ། དེ་འདྲའི་གི་ཐོག་ལ་ལྷ་མོའི་འཁྲབ་གཞུང་ལ་སོགས་པ་དེ་གའི་དེ་ད་ལྟ་ཅིག་རྣམ་པ་ཚོ་ཕ་གིར་ཅིག་ལས་འགུལ་འཁྲབ་སྟོན་ཁང་ནང་འཁྲབ་པའི་གི་གཏམ་བརྗོད་ཟློས་གར་འདི་ནང་བཞིན་དེ་འདྲའི་གི་ལམ་ཁ་ལ་འགྲོ་ཐུབ་ཡས་ཀྱི་ཁྱེད་རང་ལ་དེ་འདྲའི་གི་ཅིག་རེ་བ་དང་དམིགས་ཡུལ་ཅིག་གཟིགས་སོང་བས། ཡང་ཁོ་ཅིག་དེ་འདྲའི་རང་ཡོང་ས་མ་རེད་དགོངས་ཡས་རེ་བྱུང་སོང་། འདི་ད་ཏན་ཏན་ཡོང་གི་རེད་ལ། ཡོང་ཡས་ཀྱི་གཞི་ཡས་ཡོད་རེད་ལ། ཨ་ནི་སྔན་མ་ང་ཚོ་ང་རང་ཡིན་ན་ད་ཟློས་གར་ཚོགས་པའི་ནང་ལ་ལོ་མང་པོ་ཞེ་པོ་ཅིག་བསྡད་པ་རེད། ལོ་18་ཙམ་ཞིག་དེའི་སྐབས་ལ་ང་ཚོ་ཡང་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡང་ལྷ་མོ་རང་ཆུ་ཚོད་2་བྱས་པ་དེ་འདྲ་འཁྲབ་པ་རེད། འགའ་ཤས་ཅིག་དཔེར་ན་ང་རའི་དྲན་པ་ལ་ཡང་ད་ཇ་པན་ལ་ཡང་ང་ཚོ་དྲི་མེད་ཀུན་ལྡན་འཁྲབ་པ་ཡིན། དེ་ཁོ་རང་ཚོ་རང་གི་སྡིངས་ཆ་དེང་སང་གི་སྡིངས་ཆ་ནང་བཞིན་དགོངས་དག་གློག་དང་རྒྱང་བསྒྲགས་ཆ་ཚང་བེད་སྤྱོད་བཏང་འཁྲབ་ཡོང་དུས་ཙམ་པ་དངོས་གནས་ལྷ་མོ་ནམ་རྒྱུན་ང་ཚོས་དེ་བ་ཞོ་སྟོན་ལ་སྐབས་འཁྲབ་པའི་ནང་བཞིན་གྱི་མིན་པ། ཨ་ནི་སྡིངས་ཆ་དེ་བ་གི་སྡིངས་ཆ་རང་ནང་བཞིན་ཅིག་ཚོར་བ་ཅིག་ཡང་མི་འདྲ་ཞིག་སླེབས་ཡོང་གི་འདུག་འདི་ནང་བཞིན་ང་ཚོ་ཧྥ་རན་སི་དང་ཡུ་རོབ་དེ་བ་ལུང་པ་ཁ་ཤས་ཅིག་ལ་འཁྲབ་པ་རེད། འདི་ནང་བཞིན་སྡིངས་ཆའི་སྒང་ལ་ཡ། བྱས་ཙང་དེ་དུས་ང་ཚོ་ཡིན་ན་ཡང་ཡོ་བྱད་དེ་དེ་བ་གི་བེད་སྤྱོད་བཏང་པ་རེད་མ་གཏོགས་འཁྲབ་ལུགས་དེ་ང་རང་ཚོ་ནམ་རྒྱུན་སྔ་མོའི་འཁྲབ་སྟངས་རང་འཁྲབ་བསྡད་དུས། བྱས་ཙང་འདི་ཡང་ཏོག་ཙམ་ཅིག་ད་ལྟ་ང་ཚོ་ཡ་ཚད་མཐོ་རུ་ད་ཕྱིན་ཡོད་མ་རེད་དེ། མ་འོངས་པར་འགྲོ་ཡ་གཞི་ཅིག་100%ཐམ་པ་འདུག་ད་ལྟ་ང་རང་ཡིན་ན་འདི་འདྲ་ཅིག་ལ་ད་བསམ་བློ་འཁོར་བསྡད་ཀྱི་འདུག་ལགས། འོ་ལགས། བྱེད་དུས་ཙ་ནས་ཚེ་རྡོ་རྗེ་ལགས་ཁྱེད་རང་གིས་ད་ཉམས་མྱོང་ལ་གཟིགས་པ་ཡིན་ན་དཔེར་ན་ད་ལྷ་མོའི་འཁྲབ་གཞུང་བཟོ་འདྲ་པོ་ཅིག་ཡིན་ན། དཔེར་ན་ད་རྣམ་པ་ཚོ་ཕ་གིའི་འཁྲབ་སྟོན་གནང་ཡས་འདི་ལ་ཡིན་ན། འཁྲབ་མཁན་མི་ཕལ་ཆེར་དྲུག་བདུན་ཞིག་མ་གཏོགས་ཅིག་མེད་པ་ཅིག་གིས་ཨ་ནི་ཆུ་ཚོད་2་ཀྱི་འཁྲབ་སྟོན་ཆ་ཚང་གནང་ཐུབ་ཀྱི་འདུག་བ། དེ་འདྲའི་བཟོ་འདྲ་པོ་དེ་འདྲའི་དཔེར་ན་ད་ལྷ་མོའི་འཁྲབ་གཞུང་རེད། ད་ག་ནང་བཞིན་ད་ལྷ་མོའི་འཁྲབ་གཞུང་མེད་པ་ཡིན་ན་བོད་ཀྱི་ད་གཏམ་བརྗོད་ཟློས་གར་ལ་སོགས་པ་དེ་གས་དེ་དེ་འདྲའི་གི་ནང་ལ་ཡ་འཁྲབ་པའི་ལ་ཡ་ཅིག་ག་རེ་ཟེར་དགོས་རེད། ནུས་པ་ཅིག་ཡོད་བསྡད་པ་ཅིག་ཟེར་གྱི་འདུག་བས། ནུས་པ་དེ་ཡོད་པ་ཡིན་ན་ནུས་པ་དེ་གོང་འཕེལ་བཏང་ཡ་ལ་ཡ་ང་ཚོ་ད་ལྟ་ནས་བསམ་བློ་རུ་ཅིག་ག་རེ་བཏང་དགོས་ཀྱི་འདུག་ད་ད་ལྟ་ང་ཚོ་དེ་གས་དེ་གཞི་དེ་ང་ཚོ་ལ་ཡོད་པ་རེད། ད་ལོ་མང་པོ་སྔོན་ནས་བརྒྱ་ཕྲག་མང་པོའི་སྔོན་ནས་རེད་བ་ལ། ད་དུས་རབས་ཕལ་ཆེར་བརྒྱད་དགུ་སྔོན་ནས་ང་ཚོ་དེ་ལྷ་མོའི་འཁྲབ་གཞུང་ཅིག་དར་བསྡད་ཡོད་རེད་ལ། འདི་ནས་ཅིག་དུས་རབས་ལ་ཡ་གསར་གཏོད་འདྲ་པོ་ཏོག་ཙམ་གནང་འདུག་ད་ལྟ་བར་དུ་འདུག་གཟིགས་བསྡད་པ་ཡིན་ན། ད་ཡིན་ན་ཡང་གཞི་དེ་ཡོད་རེད། ད་ཡིན་ན་ད་ལྟ་ང་ཚོ་ཡ་ཚད་དང་ལྡན་པ་ཅིག་ད་ལྟའི་དེང་སང་གི་སྡིངས་ཆའི་སྒང་ལ་ཡ་འགྲོ་ཐུབ་ཡ་ལ་ཡ་ད་ལྟ་ང་ཚོ་ཅིག་ཚང་མས་གཞུང་འགྲོ་སྟངས་ཟིན་བསྡད་པ་མ་གཏོགས། དེ་སྒང་ལ་ཡ་གསར་གཏོད་འདྲ་པོ་ཞེ་དྲག་ཤུགས་ཆེན་པོ་བྱས་ཐུབ་མི་འདུག་བྱས་ཙང་ད་ཡིན་ན་དེ་འདྲའི་སྡིངས་ཆའི་སྒང་ལ་ཡ་དེང་དུས་ཀྱི་སྡིངས་ཆའི་སྒང་ལ་སླེབས་ཐུབ་ཡ་ལ་ཡ་ང་ཚོ་སླེབས་མ་ཐུབ་ཡ་གི་དེ་འདྲའི་ག་གེ་མཐོང་མི་འདུག་ང་ཚོ་མི་གཅིག་གིས་ད་ལས་འགན་འདྲ་པོ་ཞིག་འཁྱེར་འཆར་གཞི་ཞིག་བཏིང་། འདི་ལ་ཡ་འདི་བ་ཅིག་ནས་ད་དཔལ་འབྱོར་དང་འདི་གའི་རྒྱབ་རྟེན་ཡག་པོ་ཞིག་རག་ཚོགས་ཁང་འཁྲབ་ས་ད་ལྟ་ནང་བཞིན་ཡག་པོ་ཞིག་རག་པ་ཡིན་ན་ལྷ་མོ་འདི་ང་ཚོའི་གི་གཏམ་བརྗོད་ཀྱི་སྡིངས་ཆའི་གི་འཁྲབ་ས་ཡག་ག་ཅིག་ལ་ཡ་100%ང་ཚོ་ཡ་སྐྱེལ་ཐུབ་ཡ་གི་གཞི་ཡོད་པ་རེད་ཤག་ལགས། འོ་འདི་ལ་དཀའ་ངལ་ག་གེ་མི་འདུག་ལགས། ཨ་ནི་ཁྱེད་རང་གིས་འདུག་བྱས་སོ་སོའི་ཉམས་མྱོང་འདི་པ་གཟིགས་པ་ཡིན་ན་ད་ལྟ་བར་དུ་ད་དཔེར་ན་བོད་པའི་གཏམ་བརྗོད་དང་དེ་གས་དེ་རྒྱལ་སྤྱིའི་སྡིངས་ཆའི་ནང་སླེབས་ཐུབ་ཡས་ཀྱི་གནས་སྟངས་དེ་མ་བྱུང་ཡས་ཀྱི་ཀླན་ཀ་ཟེར་ན་རེད། སྐྱོན་འདྲ་པོ་ཅིག་ག་རེ་རེད་ཤག་དེ་སྐྱོན་དེ་སེལ་ཡ་ང་རང་ཚོ་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ཀྱི་མ་འགྲིག་པ་རེད་པས། འཁྲབ་སྟོན་སྒྱུ་རྩལ་ནང་ལ་ཡ་འགན་འཁྱེར་མཁན་ཚོས་ཀྱི་ད་དེ་འདྲའི་ཐོག་ལ་ཡ་ད་ཅིག་བསམ་བློ་གསར་པ་ཅིག་དང་གོམ་པ་གསར་པ་ཅིག་སྤོ་ཡས་ཀྱི་ཐོག་ལ་ཡ་བསམ་བློ་མ་བཏང་བའི་སྐྱོན་རེད་འདུག་དེ་ག་རེ་རེད་ཤག་དགོངས་ཀྱི་འདུག་ད་དེ་སྐྱོན་ཟེར་ནས་ད་ང་རང་སྤྱི་ཚོགས་ད་ལྟ་ང་རང་སྤྱི་ཚོགས་བོད་པའི་སྤྱི་ཚོགས་སྐྱབས་བཅོལ་གྱི་སྤྱི་ཚོགས་དམིགས་བསལ་གྱི་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལ་ཡ་མིག་ལྟོས་བྱེད་ས་དེ་ད་ད་ལྟ་ཉུང་ཉུང་ཞེ་པོ་ཆགས་བྱས་རེད་བ་ལ། འདི་ཡིན་དུས་ད་གཞུང་འབྲེལ་གྱི་ཁོངས་གཏོགས་ལ་ཡོད་མཁན་ད་ལྟ་ང་ཚོགས་པ་ད་ཉུང་ཉུང་རེད། དེ་ནས་གཏམ་བརྗོད་ཟློས་གར་དང་དེ་འདྲ་ཐོག་ལ་ཡ་བྱས་དེ་འདི་གི་ཐོག་ནས་དེ་འདྲ་ཐོག་ལ་ཡང་སེ་ཡང་སེ་གསར་གཏོད་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། འདི་འདྲ་གི་ཐོག་ནས་ཕལ་ཆེར་ང་ཚོ་ གཞུག་གུ་ལས་པའི་བཟོ་འདྲ་ཞིག་འདུག་ཏོག་ཙམ། ད་ཡིན་ན་ག་ལེ་ག་ལེ་ང་ཚོ་དེ་བ་ད་སླེབས་ཀྱི་རེད་བསམ་གྱི་འདུག་མི་ཚང་མ་ཕྱི་ལོགས་ཀྱི་ཉམས་མྱོང་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད། མཐོང་རྒྱ་ཆེ་རུ་ཕྱིན། ཐོས་རྒྱ་ཆེ་རུ་ཕྱིན་དུས་ཙམ་པ་ཕལ་ཆེར་འདི་གི་གོ་སྐབས་དེ་ཕལ་ཆེར་སླེབས་ཀྱི་རེད་བསམ་གྱི་འདུག་ལགས་འོང་ལགས། ལགས་ལགས་སེ། ཨ་ནི་ཚེ་རིང་རྡོ་རྗེ་ལགས། ད་རིང་འདུག་བྱས་རྣམ་པ་ཚོ་ཕ་གིའི་འཁྲབ་སྟོན་གྱི་དུས་ཚོད་ཀྱི་བར་གསེང་ལ་ཡ་ཨ་ནི་ང་ཚོ་དེ་རྣམ་པ་ཚོ་འཁྲབ་སྟོན་གནང་བཞིན་པའི་ད་ལྟ་གཏམ་བརྗོད་བུ་རྒན་པ་ཟེར་བའི་གི་དེའི་སྐོར་ལ་ཡ་འདུག་བྱས་ངོ་སྤྲོད་དང་སྦྲགས་ཨ་ནི་གླེང་མོལ་ཞུ་ཡས་ཀྱི་འདུག་བྱས་གོ་སྐབས་གནང་བ་འདི་ལ་ཡ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཚེ་རིང་རྡོ་རྗེ་ལགས་ཐུགས་རྗེ་ཆེ། རྣམ་པ་ཚོའི་ཕ་གིའི་འཁྲབ་སྟོན་འདི་ལམ་ལྷོང་ཡོང་བའི་ངས་རེ་བ་ཞུ་གི། ཐུགས་རྗེ་ཆེ་གནང་། ཚེ་རིང་རྡོ་རྗེ་ལགས། ཐུགས་རྗེ་ཆེ་གནང་། ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་གནང་། 2014ལོའི་ཕྱི་ཟླ་12པའི་ཚེས་10ཉིན་མོ་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་25འཁོར་བའི་དུས་ཆེན་གྱི་ཉིན་མོ་དེ་རེད། འདི་ག་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གིས་དུས་ཆེན་གྱི་ཉིན་མོ་འདི་ལ་དགའ་སྟོན་སྲུང་བརྩི་ཞུ་རྒྱུར། དུས་ཡུན་ཆུ་ཚོད་2ཀྱི་དམིགས་བསལ་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡིན། ཕྱི་ཟླ་12པའི་ཚེས་10ཉིན་མོ་བོད་ཀྱི་ནང་ལ་དགོང་དྲོའི་ཆུ་ཚོད་10པ་དང་རྒྱ་གར་གྱི་ནང་ལ་དགོང་དྲོའི་ཆུ་ཚོད་7དང་ཕྱེད་ཀའི་ཐོག་ལ་གསན་རོགས་གནང་། གློག་ཐག་བརྙན་འཕྲིན་ཁེ་བལ་བརྒྱུད་ནས་ཀུན་གླེང་གསན་གཟིགས་གནང་མཁན་རྣམ་པ་ཚོས་སོ་སོའི་ཁེ་བལ་བརྙན་འཕྲིན་བདག་པོ་ཚོ་ལ་ཆུ་ཚོད་2ཀྱི་ལས་རིམ་ཆ་ཚང་གཏོང་རྒྱུར་བརྡ་ཁྱབ་གནང་རོགས།